ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ལ་ཕི་ཡ་དེ་ན་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་ནས་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་452དེ་གཅིག་གསན་ན་བསམས། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་452ཀྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གསུམ་གྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནས་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ལ་ཕི་ཡ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་ཡོད་འདུག་ལབ་ན། ད་དེ་ཡང་དེ་ད་ད་ལྟའི་ཆར་ལ་ད་ལྟ་ང་ཚོ་ཨ་རི་དང་ད་ལྟ་ལྷོ་ཤར་ཨེ་ཤི་ཡའི་ནང་ལ་ཡོད་རྒྱུ་དེ་རིང་རྒྱལ་ཁབ་ད་ལྟ་ང་ཚོ་ཝེད་ནམ་ཡོད་བ། འོ་ཡང་ཁོ་གཉིས་ཀྱི་བར་ལ་ད་དེ་རིང་ཡང་ང་ཚོ་ཁ་ལོ་ད་དེ་རིང་ང་ཚོ་ལོ་རྒྱུས་ཀྱི་ནང་ལ་གང་ལྟར་སྐད་རྒྱག་དེ་རིང་ད་ང་ཚོ་འཐབ་ཇུས་རང་བཞིན་གྱི་འབྲེལ་བ་གལ་ཆེ་བོ་ཞེ་བོ་ཞིག་གང་ལྟར་བཞག་གི་ཡོད་དེ་རིང་ད་གནས་ཚུལ་ཅིག་གང་ལྟར་ད་ལྟའི་ཆར་ལ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ཡང་དེ་ལྟར་མདང་དགོང་ཐོག་ད་ང་ཚོ་ད་ཉི་མ་གཉིས་ཀྱི་རིང་ལ་ད་ལྟ་ང་ཚོ་རྒྱ་གར་གྱི་ནང་ལ་ཚོགས་པ་ཡི་ད་དེ་རིང་ང་ཚོ་འཛམ་གླིང་རྒྱལ་སྤྱི་གི་དེ་རིང་ཚོགས་འདུ་གལ་ཆེ་བ་དེ་ལྟར་ང་ཚོ་G20གི་ཚོགས་འདུ་ཅིག་བ། འོ་དེ་ཚོགས་འདུ་དེ་སྐོར་ལ་ཨ་ནི་ཡང་དེ་རིང་དེ་ལྟར་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གསུམ་པ་གི་ནང་ལ་ཨ་ནི་ཡང་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆར་ལ་ཕི་ཡ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ད་ལྟའི་ཆར་ལ་གང་ལྟར་ཕི་ཡ་ནང་ལ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ད་ད་ལྟ་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དོན་ད་དེའི་ཟེར་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེད། དེའི་ཟེར་ནས་ད་ང་ཚོ་འགྱུར་བ་གལ་ཆེ་བོ་འདྲ་ཞིག་ད་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ང་ཚོ་ད་དེ་ཡང་ན་ད་ལན་གྱི་བདུན་ཕྲག་ནང་ལ་ཡིན་ན་རེད། ཡང་མ་ང་ཚོ་ད་ད་ལྟ་མདང་དགོང་དང་ཡང་དེ་རིང་འདི་ཚོ་ནང་ལ་ད་ལྟ་ང་ཚོ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ཌོ་ནེ་སི་ནང་ལ་ཡིན་ན་རེད། ཡང་མ་ད་ལྟ་ང་ཚོ་ཡུཀ་རེན་ལྷོ་གི་ད་ལྟ་ང་ཚོ་ས་ཁུལ་ད་ལྟ་ཛ་ཕོ་རི་ཧི་ཡ་བ། འོ་དེ་ཚོ་གི་ནང་ལ་ཡང་གང་ལྟར་ད་ལྟའི་ཆར་ལ་ཕི་ཡ་ད་ལྟ་ཡུཀ་རེན་གྱི་དམག་མི་ལ་གང་ལྟར་ད་རྒྱལ་ཁ་བཟོ་འདྲ་ཡང་ཆུང་ཆུང་ཞིག་ཐོབ་ཀྱི་ཡོད་ཀྱང་དེ་འདྲ་གི་གནས་ཚུལ་ཞིག་ད་ལྟའི་ཆར་ཡོང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་གང་ལྟར་ད་ལྟའི་ཆར་ལ་ཕི་ཡ་ད་ང་ཚོ་དམག་ས་གི་ནང་ལ་ཡིན་ནའང་རེད། ཡང་ད་ལན་ད་ལྟ་ང་ཚོ་ཡུཀ་རེན་གྱི་ནས་གང་ལྟར་ད་འཛིང་དང་འཛིང་བཞིན་པའི་གང་ལྟར་ཕར་རྒོལ་དེ་ལ་ད་སྤྱིར་བཏང་ད་ལྟའི་ཆར་ལ་ཕི་ཡ་གང་ལྟར་རྒྱལ་ཁ་ཟེར་བ་གང་ལྟར་ཆུང་ཆུང་ཞིག་ཐོབ་ཀྱི་ཡིན་བ་ནས་ཡང་དེ་གི་ཤུགས་ལ་ཡང་ད་ལྟའི་ཆར་ལ་ཕི་ཡ་ད་ང་ཚོ་ག་རེ་ཟེར་ན་དེ་ཕི་ཡ་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་ད་དེ་འདྲའི་ས་ཁུལ་གྱི་བཟོ་འདྲ་ཡིན་ན་ཡང་དེ་གི་གྲོང་གསེབ་ཀྱི་བཟོ་འདྲ་ཡང་ཚུར་ལེན་ཐུབ་ཡིན་དེ་འདྲ་གི་ཡང་གནས་ཚུལ་ཅིག་དམིགས་བསལ་གྱི་གོ་ཡ་ཟིན་འདུག་རུ་བ། ད་སྤྱིར་བཏང་ད་ཁ་སང་ཐུག་པ་ད་ང་ཚོ་དམག་ས་གི་དེ་རེད་ད་གནས་སྟངས་ཡིན་ནའང་རེད། ཡང་མ་གང་ལྟར་དམག་ས་གི་དེ་རེད་ད་གནས་ཚུལ་ཁ་ཤས་ལ་ལྟ་བ་ཡིན་ན་ད་སྤྱིར་བཏང་ད་ལྟ་གི་དུས་ཚོད་དེ་ལ་ད་ང་ཚོ་ཡུཀ་རེན་ལྷོ་གི་ད་ལྟ་ས་ཁུལ་ཛ་ཕོ་རི་ཤི་ཚོ་ནང་ལ་ད་ལྟ་ཡུཀ་རེན་གྱི་དམག་མི་ལ་གང་ལྟར་ད་རྒྱལ་ཁ་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཐོབ་གི་དེ་རེད་གི་ད་གང་ལྟར་དུས་ཚོད་འདྲ་བོ་ཞིག་ད་སྤྱིར་བཏང་ཆགས་བསྡད་ཡོད་རེད་བ། ད་དེ་ཡང་ད་ལྟ་ཁ་སང་ཐོག་ད་ལྟ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ཐོན་ལ་ད་དེ་ད་ང་ཚོ་ཡུཀ་རེན་ལྷོ་གི་ད་ལྟ་ས་ཁུལ་ཛ་ཕོ་རི་ཤི་ཚོ་ནང་ལ་གང་ལྟར་ཡུཀ་རེན་གྱི་དམག་མི་ངོས་ནས་དེ་རེད་ད་ང་ཚོ་འཐབ་ཇུས་རང་བཞིན་དེ་རེད་ས་ཁུལ་གལ་ཆེ་བོ་དེ་རེད་ཚུར་ད་གང་ལྟར་ར་ཤི་ཡའི་དམག་མི་ས་ནས་ཚུར་གང་ལྟར་ལེན་ཡིན་ན་རེད། ཡང་དེ་ལེན་པ་ཙམ་མ་ཟད་གང་ལྟར་ཕི་ཡ་ནང་ལ་ཞེ་བོ་ཞིག་གང་ལྟར་འཛིང་གི་འདུག་ཟེར་བ། ཨ་ནི་དེ་འཛིང་ཡ་དེ་གི་ཁྲོད་ནས་གང་ལྟར་ད་དཔེ་དེ་གང་ལྟར་མཐའ་མ་དེ་ལ་གང་ལྟར་ཕི་ཡ་ད་ལྟ་ས་ཁུལ་ཛ་ཕོ་རི་ཤི་དེ་ནང་གང་ལྟར་ཡུཀ་རེན་དམག་མི་ངོས་ནས་འཛིང་གི་དེ་རིགས་ཀྱི་དམིགས་ཡུལ་དང་ཐབས་ཇུས་ཡོད་རེད་བ། འོ་དེ་གང་ལྟར་ད་དཔེ་དེ་གང་ལྟར་འགྲུབ་པའི་གང་ལྟར་རེ་བ་ཞེ་བོ་ཞིག་ཡོད་པའི་བཟོ་འདྲ་གང་ལྟར་དེ་རིགས་ཀྱི་གནས་ཚུལ་ཞིག་ཁ་སང་ཐོས་པ་ཞིག་ཐོན་སོང་ང་། འོ་དེ་ཐོན་སྟངས་ལ་ཅིག་ལྟ་བ་ན་ད་སྤྱིར་བཏང་ད་ལྟའི་ཆ་ལ་ཕི་ཡ་གང་ལྟར་རྒྱལ་ཁ་ཞེ་བོ་ཞིག་གང་ལྟར་ཐོབ་གི་དེ་རིགས་ཀྱི་ད་གནས་སྟངས་འདྲ་བོ་ཞིག་རེད། དེ་ནི་དེ་དག་གི་དེ་འདྲ་ཞིག་ཐོབ་ཡོད་པའི་དེ་རིགས་ཀྱི་ད་ད་ལྟའི་ཆ་ལ་གནས་ཚུལ་ཞིག་གས་གོ་ཡ་མི་འདུག་བ། འོ་དེ་འདྲ་སོང་ད་གང་ལྟར་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆ་ལ་ཕི་ཡ་ད་ལྟ་དམག་ས་གི་ནང་ལ་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ད་ཤུགས་ཆེ་བོ་ཞེ་བོ་ཞིག་བཀག་གི་ཡོད་ད་ནི་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དཔེར་ན་ད་ལྟའི་ཆ་ལ་ཕི་ཡ་ད་ལྟ་ར་ཤི་ཡའི་ངོས་ནས་དེ་རེད་ད་ང་ཚོ་ཤུགས་ཆེ་བོ་བཀག་གི་ཡིན་ན་རེད། གང་ལྟར་ཕི་ཡ་ནང་ལ་ཤུགས་ཆེ་བོ་འཛིང་གི་ཡོད། ད་དེ་ང་ཚོ་གནས་ཚུལ་དེ་ད་དེ་ང་ཚོ་ག་འདྲ་ཧ་གོ་ལ་ད་དེ་ད་མདང་དགོང་ཐོ་རངས་དེ་ད་ང་ཚོ་ཡུཀ་རེན་གྱི་དེ་རེད་ད་ང་ཚོ་གསང་བའི་ལས་ཁུངས་ཀྱི་དེ་རེད་ད་ང་ཚོ་འགོ་ཁྲིད་མཐོ་ཤོས་དེ་གི་ངོས་ནས་ད་གང་ལྟར་ད་ལྟའི་ཆ་ལ་ཕི་ཡ་ད་ང་ཚོ་དམག་ས་གི་ནང་ལ་ད་ར་ཤི་ཡའི་ངོས་ནས་ད་དེ་འདྲའི་འཐབ་ཇུས་ཀྱི་བཟོ་འདྲ་ཡིན་ན་རེད། དེ་གང་ལྟར་དམག་ཇུས་ཀྱི་བཟོ་འདྲ་ག་རེ་ག་རེ་འདྲ་བོ་བཏིང་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ཁོ་རང་གི་དེ་རེད་གང་ལྟར་བསམ་ཚུལ་གྱི་བཟོ་འདྲ་གང་ལྟར་ཅིག་བཤད་བསྡད་འདུག་བ། ད་དེ་ཡང་ཁོ་རང་གི་བསམ་ཚུལ་ག་རེ་བཤད་འདུག་ལབ་ན་ད་གང་ལྟར་ད་ལྟའི་ཆ་ལ་ཕི་ཡ་ད་དམག་ས་གི་ནང་ལ་ད་ར་ཤི་ཡའི་ངོས་ནས་ད་དེ་འདྲའི་འཐབ་ཇུས་ཀྱི་བཟོ་འདྲ་ཡིན་ན་རེད། གང་ལྟར་དམག་ཇུས་ཀྱི་བཟོ་འདྲ་དཔེ་དེ་གསར་བ་ཞིག་བཏིང་གི་འདུག་བ། ཨ་ནི་འདི་གི་གསར་བ་དེ་ཡང་ད་གང་ལྟར་ཁ་སང་སྔོན་མ་ཡི་གང་ལྟར་དམག་ཇུས་དང་འཐབ་ཇུས་དང་རྩ་བ་ཉིད་འདྲ་གི་མི་འདུག་བ། ཨ་ནི་དེ་ལས་རྦད་དེ་ཞེད་སྣང་ཚ་ཞིག་འདུག་ལབ་མཁན་དེ་འདྲའི་གང་ལྟར་ཕི་ཁོ་རང་གི་ད་ཅིག་བསམ་ཚུལ་བཤད་བསྡད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ཕི་ཡ་ད་ར་ཤི་ཡའི་ངོས་ནས་གང་ལྟར་ད་རྦད་དེ་ཤུགས་ཆེ་བོ་ཞེ་བོ་ཞིག་བཀག་ཡང་མིན་ན་གང་ལྟར་ཚུར་གང་ལྟར་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་འཛིང་གི་ཡོད་དེ་རེད། གང་ལྟར་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ད་ལྟའི་ཆར་ཕི་ཡ་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆ་ལ་ཕི་ཡ་ད་ང་ཚོ་དམག་ས་རང་གི་གང་ལྟར་གནས་སྟངས་ལ་ལྟ་བ་ཡིན་ན་གང་ལྟར་ད་ད་རུང་ཡིན་ན་གང་ལྟར་ཕན་ཚུན་གཉིས་བར་ལ་ཤུགས་ཆེ་བོ་ཞེ་བོ་འཛིང་ཡས་དང་དེ་འཛིང་ཡས་དེ་མཉམ་དུ་ད་རུང་གང་ལྟར་མུ་མཐུད་འཛིང་ཡས་སྒང་ལ་ད་དེ་འདྲའི་གང་ལྟར་གྲ་སྒྲིག་བྱེད་ཡས་དང་ཐབས་ཇུས་བཏིང་ཡས་ཙམ་ཞིག་མ་གཏོགས་ཡང་རྦད་དེ་ཏིག་ཙམ་ད་ཁ་ལོ། གང་ལྟར་བསམ་བློ་རྙིང་བ་བཟོ་འདྲ་ཞིག་བཏང་བྱས་ཡང་དེ་འདྲ་གི་གྲོས་མོལ་བྱེད་ཡས་བཟོ་འདྲ་འདྲ་བོ་དང་ཡང་དེ་འདྲ་གང་ལྟར་ད་སྐད་ཆ་བྱེད་ཡས་དེ་འདྲ་གི་བཟོ་འདྲ་ད་ད་ལྟའི་ཆ་ལ་རྩ་བ་ཉིད་ནས་གང་ལྟར་མཐོང་ཡས་མེད་པའི་བཟོ་འདྲ་ཅིག་ཆགས་བསྡད་ཤག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་རྡོག་རྡོག་བཤད་ན་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་རུང་ཡང་གང་ལྟར་ཕའི་དམག་ས་ན་གང་ལྟར་ཞེ་པོ་ཅིག་དཀའ་ངལ་དང་གང་ལྟར་ཞེ་པོ་ཅིག་གང་ལྟར་འཛིང་གི་ཡོད་དེ་གང་ལྟར་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་འདུག་བ། དེ་ཆ་ནི་ཡང་དེ་ཡིན་ད་ལྟ་ང་ཚོ་དམག་ས་དང་འབྲེལ་ཐོག་ནས་ང་ཚོ་ད་དེ་གནས་ཚུལ་གལ་ཆེ་བོ་རོ་ཞིག་ད་ག་རེ་གོ་ཚུལ་འདུག་ལ། ད་དེ་ཡང་ད་ལྟ་མདང་དགོང་དུ་རང་ད་ང་ཚོ་ད་ལྟ་ག་རེ་ཟེར་ན་དེ་ཨ་རི་གི་དེ་རེད་ད་ང་ཚོ་དམག་དཔོན་གལ་ཆེ་ད་ལྟ་ང་ཚོ་ཇེ་ནེ་རལ་ད་ལྟ་མཱག་མི་ལེ་ལབ་མཁན་དེ་རེད་ཀྱི་དམག་དཔོན་ཅིག་ཡོད་བ། འོ་དེ་དམག་དཔོན་དེ་གི་ངོས་ནས་ཡང་ད་ལྟའི་ཆ་ལ་ཕེབས་ད་ལྟ་ང་ཚོ་ད་ལྟ་དམག་སྲིད་ཀྱི་ནང་ལ་ད་ལྟ་ཡུཀ་རེན་ཁྱོན་དེ་གང་ལྟར་ད་ཕར་རྒོལ་ཡོད་ས་གང་ལྟར་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་འཛིང་གི་ཡོད་བ། འོ་དེ་ཕར་རྒོལ་དང་འབྲེལ་བའི་ཐོག་ནས་ཁོ་རང་གི་དེ་རེད་ད་བསམ་ཚུལ་གལ་ཆེ་བོ་ཞིག་ག་རེ་བྱས་འདུག་ལབ་ན་ད་དེ། ད་འདི་གང་ལྟར་ད་ལྟའི་ཆར་ཕེབས་ད་ང་ཚོ་ད་ལྟ་ཕར་རྒོལ་གྱི་ནང་ལ་འཛིང་དང་འཛིང་བཞིན་པའི་ད་ལྟ་འཛིང་དང་འཛིང་འདི་ཉིད་ཀྱི་ད་ལྟ་ད་ཡུཀ་རེན་གྱི་དམག་མི་དེ་ཚོ་ལ་ད་ང་ཚོ་ཁ་ལོ་ད་དེ་འདྲའི་གོ་སྐབས་ཀྱི་བཟོ་འདྲ་ཡིན་ན་རེད་མ་ཡང་མིན་ན་ཁོང་ཚོ་ལ་དུས་ཚོད་འདྲ་བོ་དེ་ད་གང་ལྟར་ཉི་མ་ད་མ་སོང་ག་ད་30 40མ་གཏོགས་ད་ལྷག་ཡ་མ་ལོ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ཉི་མ་30 40ནང་ལ་གང་ལྟར་ཡིན་གཅིག་གང་ཞིག་ཁོང་ཚོ་གིས་ནི་ད་དེ་འདྲའི་གང་ལྟར་འགྱུར་བ་ཞིག་བཏང་དགོས་ཡིན་ན་རེད་ཡང་མིན་ན་གང་ལྟར་ཕེབས་ན་ལ་ཁྱད་པར་ཅིག་བཟོ་དགོས་རེད་དོ། དེ་འདྲའི་གང་ལྟར་ཁོ་རང་གིས་ད་གང་ལྟར་བསམ་ཚུལ་ཅིག་གང་ལྟར་བཤད་བསྡད་འདུག་རེད་བ། ཨ་ནི་ད་ད་རུང་ད་ཁ་སང་ད་དེ་ཉི་མ་30 40ནང་ལ་གང་ལྟར་ཁོང་ཚོ་གིས་ནི་དེ་འདྲའི་གི་ད་འགྱུར་བ་ཞིག་གང་ལྟར་བཏང་ཐུབ་ཡས་དང་དེ་འདྲའི་གང་ལྟར་ད་རེ་བ་བཟོ་ཡང་ཁོ་རང་ལ་ཡོད་དོ། དེ་འདྲའི་གང་ལྟར་བསམ་ཚུལ་ཅིག་བཤད་བསྡད་འདུག་རེད་བ། ད་དེ་ཡང་ད་ལྟ་ཁོ་རང་གིས་ནི་དེ་འདྲའི་གི་ད་ཉི་མ་30 40ལབ་མཁན་གྱི་ཚད་གཞི་དེ་ད་དེ་ག་འདྲ་རྒྱག་གི་ལབ་ན་ད་རྡོག་རྡོག་ཤོད་ནས་གང་ལྟར་ཉི་མ་30 40གི་རྗེས་ལ་ཨ་ནི་ཡང་ང་ཚོ་ད་གནམ་གཤིས་དེ་གྲང་འགྲོ་ཡོད་རེད། ཡང་མིན་ན་ད་ང་ཚོ་སྟོན་ཁ་ལ་ཡང་དགུན་ཁ་གི་དུས་ཚོད་སླེབས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཡང་ཕེབས་ད་དམག་ས་གི་ནང་ལ་ད་གནམ་གཤིས་ཀྱི་ཐོག་ནས་ཡང་རྦད་དེ་གང་ལྟར་འགྱུར་བ་ཞིག་འགྲོ་བསྡད་ཡོད་རེད་བ། འོ་དེ་འདྲ་གི་ད་གནད་འགག་ཞིག་ལ་གཞིགས་བྱས་ཨ་ནི་ད་ད་ལན་ད་ལྟ་ང་ཚོ་གང་ལྟར་དབྱར་ཁ་གི་དེར་ཡུཀ་རེན་གྱི་ཕར་རྒོལ་ཞིག་གང་ལྟར་ད་ཤུགས་ཆེར་འགོ་བཙུགས་པ་རེད། འོ་དེ་ཕར་རྒོལ་དེ་ལ་ད་གང་ལྟར་ད་མཐའ་མའི་གི་ད་དུས་ཚོད་ཡང་མིན་མཐའ་མའི་གི་ད་ཉི་མ་དུས་ཚོད་ཅིག་མ་གཏོགས་ལྷག་ཡ་མ་རེད་ཟེར་ག་ད་ཁོ་རང་གི་ད་ཕའི་ཚོད་དཔག་སོགས་ཡང་མིན་ན་དེ་འདྲའི་གང་ལྟར་ཕའི་ཁོ་རང་གི་བསམ་ཚུལ་འདྲ་བཤད་ཅིག་ཆགས་བསྡད་འདུག་བ། ད་འདི་བཤད་པ་ནང་ལྟར་གི་ཡང་ད་ལྟ་ཡུཀ་རེན་གྱི་དམག་མི་ཁྱེར་ནས་ད་ལྟ་ཉི་མ་30 40ནང་ལ་ད་དེ་འདྲ་གི་རྒྱལ་ཁ་ཞིག་ལེན་ཐུབ་ཀྱི་ཡོད་དམ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་ང་ཚོ་ད་ལྟ་ཨ་རི་གི་དམག་དཔོན་དེ་བཤད་པ་ཙམ་མ་ཟད་ད་ཕར་ཕྱོགས་ད་ལ་ད་ར་ཤི་ཡའི་ངོས་ནས་དེ་དཔེ་དེ་གཙང་མ་གཙང་རྐྱང་འགོ་ཚུགས་ར། ད་ད་ག་རེ་འགོ་ཚུགས་ལ་ད་ཡང་ད་ལྟ་ཉི་མ་30 40ནས་ཡིན་ཡང་ད་ལྟ་ཟླ་བ་ཁ་གཉིས་གསུམ་ཟླ་བ་གཅིག་གཉིས་ཀྱི་རྗེས་ལ་ཡང་ད་ལྟ་གནམ་གཤིས་གྲང་རུ་འགྲོ་ཡ་ཡང་ད་ག་ད་ཕའི་དམག་ས་འདི་ལ་ཡང་འགྱུར་བ་ཤུགས་ཆེ་བོ་ཞིག་ཡོང་གི་ཡོད་དེ་ཁོ་ར་ཤི་ཡ་ཡང་གསལ་བོ་གསལ་རྐྱང་ཞིག་འགོ་ཚུགས་ཡོད་སོང་ཙང་ཨ་ནི་དེ་ལ་གཞིགས་པའི་ཨ་ནི་ར་ཤི་ཡའི་ངོས་ནས་རྒྱ་སྐྱེད་ཁོ་གྲ་སྒྲིག་ཅིག་བྱས་ཡོད་རེད། རྡོག་རྡོག་ཤོད་ན་ག་ད་ད་ཉི་མ་30 40དེ་ནང་ལ་ཡིན་ནའང་རེད་ཡང་ད་ལྟ་ང་ཚོ་དགུན་ཁ་མ་སླེབས་བར་དུ་ཡང་ར་ཤི་ཡའི་ངོས་ནས་ཨ་ནི་ཞེ་པོ་དྲག་པོ་བཀག་བྱས་གང་ལྟར་ད་ད་ལྟ་བར་དུ་ཟ་རྒྱུ་དེ་གང་ལྟར་ཕར་རྩ་བ་ཉིད་ནས་གང་ལྟར་མ་ཤོར་ར་རྒྱ་སྐྱེད་གང་ལྟར་ར་ཤི་ཡའི་ངོས་ནས་ཅིག་བྱེད་ཀྱི་རེད་བསམ་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆ་ལ་ཕེབས་ད་ང་ཚོ་དམག་ས་རང་གི་གནས་སྟངས་ཡིན་ནའང་རེད་ཡང་མིན་ན་གང་ལྟར་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་ནས་གང་ལྟར་ད་འཛིང་དང་འཛིང་བཞིན་པའི་ད་ལྟ་ཕར་རྒོལ་དེ་གི་གང་ལྟར་ད་གནས་སྟངས་རུ་དེ་འདྲ་རུ་ཅིག་ཆགས་བསྡད་འདུག་བ། དེ་ཆ་ནས་ཡང་དེ་ཡང་དུ་ང་ཚོ་ཏིས་ད་ལྟ་ང་ཚོ་གནས་ཚུལ་ཡང་གལ་ཆེ་བོ་རོ་ཅིག་ད་ག་རེ་གོ་ཚུལ་འདུག་ལ་ད་དེ་ཡང་ད་ལྟ་མདང་དགོང་དུ་རང་ད་ཡང་ང་ཚོ་ད་ལྟ་ཡུཀ་རེན་གྱི་ད་ལྟ་ཕྱི་སྲིད་བློན་ཆེན་བ་ཨ་ནི་ད་ཕྱི་སྲིད་བློན་ཆེན་གྱི་ངོས་ནས་ཡང་དེ་ད་ག་ས་ང་ཚོ་ཕ་ནུབ་ཕྱོགས་རྒྱལ་ཁབ་ལ་ཡང་དེ་རིང་ག་ད་སྐྱོན་བརྗོད་ཀྱི་སོང་ག་ད་ཤུགས་ཆེ་བོ་ཞེ་བོ་ཞིག་ག་ད་བྱས་རོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ལ་སྐྱོན་བརྗོད་བཟོ་འདྲ་ག་རེ་བྱེད་ཀྱི་ལ་ད་དེ་གང་ལྟར་ད་ལན་ད་ལྟ་ར་ཤི་ཡ་དང་ད་ཡུཀ་རེན་གྱི་དམག་དེ་འགོ་བཙུགས་པ་ནས་བཟུང་བྱས་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་གང་ལྟར་ད་ངའི་གནས་ཚུལ་གང་ལྟར་ད་ཡུཀ་རེན་གང་ལྟར་ད་བསམ་པ་ནང་ལྟར་ཡང་མིན་ན་གང་ལྟར་ཡུཀ་རེན་གྱི་རེ་བ་རྒྱག་པ་ནང་ལྟར་གྱི་རྒྱབ་སྐྱོར་གྱི་རྩ་བ་ཉིད་གང་ལྟར་བྱེད་ཐུབ་མ་སོང་ལབ་པ་རེད། ད་དེ་ཡང་རྡོག་རྡོག་ཤོད་ན་དང་པོ་དེ་ལ་མཚོན་ཆ་གི་སྒང་ནས་ཡུཀ་རེན་ལ་གང་ལྟར་ད་ཡུཀ་རེན་གྱི་བསམ་པ་ནང་ཅིག་བཏང་ཐུབ་མི་འདུག་ཟེར་བ་ནི་དེ་ལས་ཡང་གལ་ཆེ་དེ་གང་ལྟར་ཡུཀ་རེན་གྱི་རེ་བ་རྒྱག་པ་ནང་ལྟར་གྱི་གང་ལྟར་ད་ར་ཤི་ཡ་ལ་དེ་འདྲ་གི་ད་དཔལ་འབྱོར་གྱི་ཐོག་ནས་ཡིན་ནའང་རེད་ཡང་མིན་ན་གང་ཅིའི་ཐད་ནས་གི་དེ་འདྲ་གི་གང་ལྟར་དཀའ་ངལ་གལ་སྤྲད་ཐུབ་ཀྱི་མི་འདུག་ལབ་རེད་བ། དེ་ཡང་དཔེར་ན་དེ་འདྲ་ད་ཁོ་རང་གི་དཔེ་ཆ་འདྲ་བོ་དེ་ག་རེ་བཞག་གི་འདུག་ལབ་ན་ད་དེ་ད་ལན་ད་ལྟ་དམག་དེ་ཤོར་ནས་བཟུང་བྱས་ད་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་དེ་འདྲ་ཨ་རི་ཡིན་ནའང་རེད་ཡང་མིན་ན་ད་ལྟ་ནེ་ཊོ་ཡང་མིན་ན་ད་ལྟ་ང་ཚོ་ཡུ་རོབ་རེད་བ། འོ་ཁོང་ཚོ་ཁྱེར་ནས་ག་དུས་ཡིན་ན་ད་གང་ལྟར་ཕེ་ཁོང་ཚོ་ཡིས་ད་སྐད་ཆ་བཟོ་འདྲ་ག་རེ་བཤད་འདུག་ལབ་ན་ད་དེ་གང་ལྟར་ང་ཚོ་གྲ་སྒྲིག་བྱས་ཏེ་ད་ཡང་མིན་ན་ད་ལྟའི་ཆར་ང་ཚོ་འཆར་གཞི་སྟེང་ལ་དེ་འདྲ་རྐྱང་ལབ་འདུག་ཟེར་བ། ཡིན་ན་ད་དེ་གི་མཐའ་མ་དེ་ལ་གང་ལྟར་འབྲས་བུ་བཟོ་འདྲ་གལ་དམིགས་བསལ་གལ་ཐོན་ཡས་མི་འདུག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ཁྱེད་རྒྱ་ཆེ་ཚོ་ཁྱེར་ནས་ཡིན་གཅིག་ཁ་ཅིག་ག་ད་ད་ལྟ་གི་དེ་ལ་ཏིག་གང་ལྟར་ད་ཏིག་གང་ལྟར་ར་ཤི་ཡ་ལ་ཕར་དཀའ་ངལ་སོགས་ཞེད་སྣང་ཚ་བོ་ཞིག་སྤྲད་དགོས་འདུག་དོ། དེ་འདྲའི་གང་ལྟར་ཁོ་རང་གི་ད་བསམ་རེ་བ་བཟོ་འདྲ་རྒྱག་ག་ཡང་མིན་ན་དེ་མཉམ་དུ་གང་ལྟར་སྐྱོན་བརྗོད་ཀྱི་བཟོ་འདྲ་གང་ལྟར་ཤུགས་ཆེ་བོ་ར་ཅིག་གང་ལྟར་བྱས་ར་ཅིག་ཆགས་བསྡད་འདུག་འོ། དེ་ཆ་ནས་ཡང་དེ་མཉམ་དུ་ང་ཚོ་ཏིག་ད་ལྟ་གནས་ཚུལ་ཡང་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན་ད་དེ་ད་ལྟ་ང་ཚོ་དེང་སང་ཉེ་ཆར་ད་ལྟ་ང་ཚོ་ཡང་ད་ལྟ་ཡུཀ་རེན་གྱི་ནང་ལ་དེ་རིང་ང་ཚོ་བདེ་སྲུང་བཀའ་བློན་ད་ལྟ་གསར་བ་ཅིག་སླེབས་ཡིན་པ། འོ་དེ་བདེ་སྲུང་བཀའ་བློན་དེ་གི་ཡང་ངོས་ནས་ད་ལྟ་མདང་དགོང་དུ་ཡང་ཕར་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ལ་ཡང་དེ་འདྲའི་སྒོ་ནས་ཡང་དེ་འདྲའི་གི་མཚོན་ཆ་བཏང་རོགས་བྱེད་ལབ་མཁན་དེ་འདྲའི་གི་རེ་བ་ཤུགས་ཆེ་བོ་ཞིག་ག་ད་རྒྱག་ག་ར་བ་ཅིག་ཆགས་བསྡད་འདུག་ར། ད་དེ་ཡང་ད་ང་ཚོ་རེ་བ་རྒྱག་པ་ཙམ་མ་ཟད་པ་དེ་དེ་ག་ད་སྒོ་ནས་པ་དེ་ཞེ་བོ་ཞིག་ག་ད་ཁོ་རང་གི་ད་ཁ་ལོ་པ་དེ་འུ་ཐུག་སྐྱོ་ར་བ་ཞིག་ཞེ་བོ་ཞིག་ག་ད་བྱེད་འདུག་ར། ད་དེ་ཡང་རྡོག་རྡོག་བཤད་ན་པ་དེ་མཚོན་ཆ་དེ་ཡང་ཕར་ཏིག་ཐག་རིང་པོ་ལ་གཏོར་ཐུབ་མཁན་ཡང་མིན་ན་ཏིག་ག་ད་ཞེད་སྣང་ཚ་དེ་ག་ད་བཏང་རོགས་བྱེད་ལབ་མཁན་དེ་འདྲའི་གི་ད་རེ་བ་ཞེ་བོ་ཞིག་ག་ད་རྒྱག་འདུག་ར། ད་ཡིན་ན་རེ་བ་རྒྱག་པ་ནང་ལྟར་གི་ཡང་དེ་ད་ནུབ་ཕྱོགས་རྒྱལ་ཁབ་ཀྱིས་བཏང་གི་ཡོད་དམ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ར། དེ་བྱས་ད་མཉམ་དུ་ཡང་ད་ལྟ་ང་ཚོ་ད་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལ། ད་འདི་ད་མདང་དགོང་ཐོག་ད་ང་ཚོ་རྒྱ་གར་གྱི་ནང་ལ་འཚོགས་པའི་དེར་ད་ང་ཚོ་G20་གི་ཚོགས་འདུ་དེ་གི་ནང་ལ་ད་ང་ཚོ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་དེ་འདྲའི་ད་ཁོང་ཚོ་གྲོས་ཆོད་བཟོ་ར་བཞག་ག་ཡིན་ན་ཡང་མིན་དེའི་སྐོར་ལ་ཏིག་ཙམ་དེ་འདྲའི་གྲོས་བསྡུར་བཟོ་ར་ཅིག་ག་ད་ཅིག་བྱས་རེད་བ། འོ་དེའི་གྲོས་བསྡུར་དང་འབྲེལ་བའི་ཐོག་ནས་ད་མདང་དགོང་གི་ཚོགས་འདུ་ནང་ལ་ད་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ཀྱིས་ངོས་ནས་ཡང་ད་ཕར་ནུབ་ཕྱོགས་རྒྱ་གར་ལ་གང་ལྟར་སྐྱོན་བརྗོད་ཀྱི་བཟོ་འདྲ་ཡིན་ན་ཡང་གང་ལྟར་དམའ་འབེབས་ཀྱི་བཟོ་གང་ལྟར་ཤུགས་ཆེ་བོ་ཞེ་བོ་ཅིག་གང་ལྟར་ཅིག་བྱས་ཤག་བ། ད་དེ་ཡང་ད་ང་ཚོ་སྐྱོན་བརྗོད་དང་དམའ་འབེབས་ག་རེ་བྱས་ལབ་ན། ད་དེ་ད་ལས་ཅིག་བཏང་ད་ནུབ་ཕྱོགས་རྒྱལ་ཁབ་ཡིན་ན་རེད། ད་ལྟ་ང་ཚོ་ཨ་རི་དེ་ཚོ་གི་ངོས་ནས་ད་ད་ལས་ད་ལྟ་ང་ཚོ་རྒྱ་གར་ནང་ལ་འཚོགས་པའི་དེར་G20་གི་ཚོགས་འདུ་དེ་སྤེལ་ཏེ་གང་ལྟར་དམིགས་སུ་བཀར་བྱས་ཕར་ད་ར་ཤི་ཡ་ཏག་ཏག་བཟོས། ཡང་མིན་ན་ར་ཤི་ཡ་ལ་གང་ལྟར་དཀའ་ངལ་སྤྲད། ཡང་མིན་ན་ཕར་ར་ཤི་ཡ་ལ་སྐྱོན་བརྗོད་བྱས་གང་ལྟར་ཆེད་དུ་གང་ལྟར་ད་ཁོང་ཚོ་ཡི་གང་ལྟར་བཟོ་ཡ་ཐབས་ཤེས་འདྲ་བོ་ཅིག་གང་ལྟར་བྱས་ཟེར་བ། ཡིན་ན་དེ་བྱས་པ་ནང་ལྟར་གྱི་དེ་འདྲ་བོ་ཅིག་རྩ་བ་ཉིད་ནས་བྱུང་ཡ་མ་རེད་ཟེར་བ། དེ་མ་བྱུང་ཡ་དེ་ཡང་ད་ལྟ་དོ་ཤན་ད་ལས་ད་ལྟ་ང་ཚོ་G20་གོ་སྒྲིག་བྱེད་མཁན་རྒྱལ་ཁབ་རྒྱ་གར་ཡིན་ནའང་རེད། ཡང་ད་ལྟ་ང་ཚོ་ད་ད་ལྟ་འཛམ་གླིང་ལྷོ་གི་རྒྱལ་ཁབ་ཡོད་རེད་བ། འོ་དེ་ཚོ་གི་ནས་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་གང་ལྟར་བསམ་པ་ནང་ལྟར་ཡང་མིན་ནུབ་ཕྱོགས་རྒྱལ་ཁབ་ཀྱི་གང་ལྟར་ཕེ་དེ་གྲ་སྒྲིག་བྱས་པ་ནང་ལྟར་གྱི་ཁོང་ཚོ་གས་དགོས་བྱས་མ་སོང་བ། འོ་དེ་དུས་གང་ལྟར་ད་ཁོ་ནུབ་ཕྱོགས་རྒྱལ་ཁབ་ཚོ་ངོ་ཚ་བོ་རེད་ཏོག་ཏོག་ཡིན་ན་རེད། ཡང་མིན་ན་གང་ལྟར་ཁོ་རང་ཚོ་བསམ་པ་ནང་ལྟར་གྱི་གང་ལྟར་ལེགས་གྲུབ་བྱུང་ཡ་མ་རེད་ལབ་མཁན་དེ་འདྲའི་གང་ལྟར་ད་སྐྱོན་བརྗོད་ཀྱི་བཟོ་འདྲ་དང་དམའ་འབེབས་ཤུགས་ཆེ་བོ་འདྲ་བྱས་ད་མདང་དགོང་དང་ད་ལེབ་རོབ་ཀྱིས་ནས་བྱས་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་མཉམ་དུ་རུང་དེ་ད་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ཀྱིས་ནས་ཡང་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་འདུག་ལབ་ན། ད་དེ་ད་ལས་ད་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་དེ་འདྲ་ད་ང་ཚོ་ཡུཀ་རེན་གྱི་འབྲུ་རིགས་དབོར་བའི་ཆིངས་ཡིག་ཅིག་གང་ལྟར་བཞག་ཡིན་པ། འོ་དེའི་ཆིངས་ཡིག་དེ་ད་ར་ཤི་ཡས་ཕྱིར་འཐེན་བྱས་རེད་བ། འོ་དེའི་ཕྱིར་འཐེན་བྱས་ནས་གང་ལྟར་ད་ད་ལྟ་གི་དུས་ཚོད་ལ་གང་ལྟར་ར་ཤི་ཡ་ངོས་ནས་གང་ལྟར་དེའི་ནང་ལ་བ་དེ་འཛུལ་བའི་འདོད་པ་ཡོད་པའི་བཟོ་འདྲ་ཡིན་ན་རེད། ཡང་མིན་ན་གང་ལྟར་མ་འོངས་པ་ག་དུས་ན་འཛུལ་ཆོག་ཆོག་ཡིན་ཟེར་བ། ཡིན་ན་དེ་འཛུལ་བའི་དེ་གང་ལ་ཡང་གང་ལྟར་ད་ལྟ་ར་ཤི་ཡ་དེ་ཆ་རྐྱེན་ཞིག་རེད་བ། འོ་དེའི་ཆ་རྐྱེན་དེ་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་མིན་ན་དེ་འདྲ་གི་ད་ཁས་ལེན་བཟོ་འདྲ་དང་ཡང་དེ་འདྲ་ཁོང་ཚོ་གི་ཕེ་ད་ཅིག་དེ་གང་ལྟར་ངོས་ལེན་འདྲ་བོ་བྱས་པ་ན། ཨ་ནི་གང་ལྟར་ར་ཤི་ཡ་ག་དུས་ན་གང་ལྟར་འཛུལ་ཆོག་ཆོག་ཡིན་ལབ་མཁན་དེ་འདྲ་གང་ལྟར་ཕེ་ད་སྐད་ཆ་སོགས་དེ་འདྲ་ལེབ་རོབ་ཀྱིས་ནས་བཤད་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་དོན་དག་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་ད་ལྟ་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་ཡོད་ལབ་ན། ད་དེ་ད་ལྟ་མདང་དགོང་ལ་ཡང་ད་ལྟ་ང་ཚོ་ད་ལྟའི་ཆར་ད་ལྟ་ང་ཚོ་ཨ་རི་དང་ད་ལྟ་ང་ཚོ་ཝེད་ནམ་གཉིས་བར་ལ་ཡང་དེ་རིང་ང་ཚོ་ཁ་ལོ་ད་ལྟ་ལོ་རྒྱུས་ནང་ལ་གང་ལྟར་སྐད་ཀྱི་དེ་རིང་ད་ང་ཚོ་འཐབ་ཇུས་རང་བཞིན་གྱི་དེ་ཏིག་གང་ལྟར་འབྲེལ་བ་གལ་ཆེ་བོ་ཞེ་བོ་ཞིག་གང་ལྟར་བཞག་གི་ཡོད་སྐོར་ལ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་ལས་ཅིག་བཏང་དཔེར་ན་ད་ང་ཚོ་ཧན་ད་ཨ་རི་དང་ད་ལྟ་ཝེད་ནམ་གཉིས་བར་ལ་གང་ལྟར་ད་འབྲེལ་བ་བཞག་ཡ་དེ་ག་ཚོད་ཅིག་གལ་ཆེ་བོ་ཡིན་དང་མེད་དེ། དཔེར་ན་ད་ལས་ད་ལྟ་ང་ཚོ་ཨ་རི་གི་ནས་ཕར་ད་ལྟ་ཝེད་ནམ་ལ་ལྟ་སྟངས་དེ་ག་ན་ཞེ་བོ་ཞིག་གང་ལྟར་བྱས་ཚར། ད་དཔེར་ན་ད་ཁ་སང་དེ་ད་ང་ཚོ་སྤྱི་ཟླ་དེ་ད་འདི་ག་རེ་ཟེར་དགུ་པ་གི་ཚེས་9་གི་ཉིན་དེ་ལ་ད་ཨ་རིའི་སྲིད་འཛིན་བྷའི་ཌེན་ད་ལྟ་ང་ཚོ་དེ་ལ་སླེབས་སོང་། ད་དེ་རྒྱ་གར་ནང་ལ་དེར་G20་གི་ཚོགས་འདུ་དེ་སླེབས་རེད་བ། ཨ་ནི་དེ་གི་རྗེས་ནས་ཁ་ད་ཉི་མ་གཉིས་རྒྱ་གར་བསྡད་རེད་བ། ཨ་ནི་དེ་གི་རྗེས་ད་ག་ད་ཕལ་ཆེར་མདང་དགོང་འགྲོ་ཟེར་བ། ཨ་ནི་མདང་དགོང་ལམ་སང་ཕར་ད་ད་ག་རེ་ཟེར་དེ་ཝེད་ནམ་ནང་འགྲོ་ཡ་རེད་བ། ད་སྤྱི་བཏང་ད་དེ་སྤྱི་བཏང་ད་ད་ལྟ་གི་ང་ཚོ་ཨ་རི་གི་དེ་རིང་གནས་སྟངས་ཡང་མིན་ཨ་རི་བས་ཅིག་ཁ་ལོ་ད་ཕེ་རྒྱལ་ཁབ་ཁོ་རང་ལ་འདྲ་བོ་ཆ་མཚོན་པ་ན་ད་དེ་རིང་གི་ཉིན་མོ་དེ་ཞེ་བོ་ཅིག་གལ་ཆེ་བོ་ཆགས་དེ་ཡ། ད་དེ་ཁ་སང་དེ་རིང་ད་ལྟ་ཉིན་མོ་དེ་ད་ལྟ་སྤྱི་ཟླ་དགུ་པ་གི་ཚེས་11་ཆགས་དེ་རེད་བ། ཨ་ནི་སྤྱི་ཟླ་དགུ་པ་གི་ཚེས་11་ད་ལྟ་ང་ཚོ་ཨ་རི་གི་ལོ་རྒྱུས་ནང་ལ་ཉིན་མོ་གལ་ཆེ་ཆེ་ཆགས། ད་འདི་ག་རེ་ཟེར་ན་ད་ལྟ་སྔོན་མ་ད་ལྟ་2001་གི་སྤྱི་ཟླ་དགུ་པའི་ཚེས་11་ཉིན་འདི་ལ་ད་ལྟ་འཇིགས་སྐུལ་རིང་ལུགས་པ་ངོས་ནས་དེ་ཨ་རི་གི་དེ་ད་ང་ཚོ་ཐོག་བརྩེགས་ཁང་ཆེན་ཞེད་སྣང་ཚ་བོ་གཉིས་གཏོར་བ། འོ་དེ་གི་ཉིན་མོ་དེ་དེ་རིང་ཆགས་ཀྱི་ཡོད་སོང་ཙང་སྤྱིར་བཏང་དེ་གི་ཉིན་མོ་དེ་ལ་དེ་རིང་ད་ལྟ་ཨ་རིའི་སྲིད་འཛིན་བྷའི་ཌེན་དེ་དེ་རིང་ང་ཚོ་བས་དེ་ད་ཁ་ལོ་ད་བས་མཛད་སྒོ་ལ་བཅར་དགོས་སོ་ར་ཡིན་ན་ཡང་གང་ལྟར་བས་དེ་དེ་མྱ་ངན་དེ་ད་དེ་དྲན་དེ་ལ་ཅིག་འགྲོ་དགོས་ངེས་འགྲོ་ཡིན་ན་ཡང་དེ་ཡང་མ་འགྲོ་ཡང་དེ་ཡང་བས་དེ་གང་ལྟར་ད་ཡ་མེད་སོ་ཞིག་བཏང་རྗེས་ཨ་ནི་ད་དེ་རིང་ཕར་ཝེད་ནམ་ལ་འགྲོ་ཡ་བ། འོ་དེ་ད་ག་རང་གང་ལྟར་ད་ཁ་ལོ་ང་ཚོ་དེ་ཝེད་ནམ་དང་གང་ལྟར་ཨ་རི་གཉིས་གང་ལྟར་འབྲེལ་བ་དེ་ག་ཚོད་གལ་ཆེ་བ། ཨ་ནི་དམིགས་བསལ་དེ་ག་ལ་གང་འབྲེལ་བ་དེ་ག་ལ་ཨ་རི་ཞིག་ནས་ག་ཚོད་ཅིག་གང་ལྟར་གལ་ཆེ་དགོས་རྩིས་མེད་ད་རྩིས་ཀྱི་མགོ་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་དེ་རེད་བ། ཨ་ནི་ད་དེ་ཡིན་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་མདང་དགོང་ཕེ་ད་མདང་དགོང་ག་ད་ཕལ་ཆེར་མདང་དགོང་ལ་ད་མདང་དགོང་ད་ཨ་རིའི་སྲིད་འཛིན་བྷའི་ཌེན་ཕེ་ཝེད་ནམ་ལ་འགྲོ། ཨ་ནི་ད་ལྟ་ཕེ་ཝེད་ནམ་གི་དེར་ད་ང་ཚོ་སྲིད་འཛིན་ཚོ་དང་ཐུག་བྱས་ད་དེ་རིང་ང་ཚོ་ཚོང་གི་སྒང་ནས་ཡིན་ནའང་རེད། ཡང་མ་ང་ཚོ་སྤྱིར་བཏང་ད་ལྟ་ང་ཚོ་ག་ལ་མེད་ད་ད་ལྟ་དེ་འཐབ་ཇུས་རང་བཞིན་ཨ་ནི་དཔལ་ཁ་ས་ང་ཚོ་དེ་དམག་གང་ཅིའི་ཐད་ནས་ཁོ་ཚོ་གང་ལྟར་ད་བགྲོ་གླེང་སོགས་དང་གྲོས་བསྡུར་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བྱས་ཤག་བ། ཨ་ནི་དེ་ནང་གྲོས་བསྡུར་གལ་ཆེ་ཆེ་ཅིག་ད་ག་རེ་ལབ་ན་ད་དེ་ད་དེ་ག་ད་གང་ལྟར་རྒྱལ་ཁབ་སུ་གཅིག་གི་ངོས་ནས་གང་ལྟར་ད་དེ་རིང་ང་ཚོ་དྲག་པོ་གི་ཐོག་ནས་དེ་རིང་ད་ང་ཚོ་ལམ་པ་འདྲ་བོ་ཅིག་བེད་སྤྱོད་བྱས་བྱས་ད་ལྟ་ལྷོ་རྒྱ་ནག་རྒྱ་མཚོ་ནང་ལ་ཏིག་ཙམ་ད་ང་ཚོ་རྙོག་དྲ་བཟོ་བ་བཤད་ཡིན་ན་རེད། ཡང་གང་ལྟར་ཕེ་ནང་ཏིག་ས་ཆ་འདྲ་བོ་ཟ་ཡ་བྱས་པ་ན་ཟ་ཡ་ཐབས་ཤེས་བྱས་པ་ན་ད་དེའི་སྒང་ལ་ད་ལྟ་ཨ་རི་དང་ད་ལྟ་ཝེད་ནམ་གཉིས་ཆ་གི་ངོས་ནས་གང་ལྟར་མཐའ་གཅིག་ཏུ་ངོ་རྒོལ་ཡོད་ལབ་མཁན་དེ་འདྲའི་གང་ལྟར་ད་ཕེ་ཡིག་ཆ་བཟོ་དང་དེ་འདྲའི་གང་ལྟར་ཕེ་ད་ཁོང་ཚོ་གི་གང་ལྟར་ད་ཁ་ལོ་ད་ང་ཚོ་གསར་འགོད་གསལ་བསྒྲགས་འདྲ་བོ་ཅིག་བྱས་བྱས་ར་བ། འོ་དེ་གི་ཤུགས་ལ་རྡོག་རྡོག་གང་ལྟར་ད་ལས་དེ་ད་ཝེད་ནམ་དང་ད་ཨ་རི་གཉིས་བར་ལ་གང་ལྟར་ད་དེ་ལོ་རྒྱུས་ནང་ལ་གང་སྐད་སྐད་དེ་འབྲེལ་བ་ཡག་པོ་བཞག་ཡ་རྡོག་རྡོག་དམིགས་ཡུལ་གཙོ་བོ་དེ་གང་ལྟར་རྒྱ་ནག་བཀག་ཡ་ཆེད་དུ་བཞག་ཡོད་པ་དེ་ཨ་ནི་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆར་ད་ང་ཚོ་ཨ་རི་ཡིན་ན་ཡང་ད་ལྟ་ང་ཚོ་བྷའི་ཌེན་སྲིད་གཞུང་གི་ངོས་ནས་གང་ལྟར་ད་རྒྱ་ནག་བཀག་ཡ་ཡི་ཐབས་ཇུས་དེ་ག་ལ་གང་འཚམ་བས་དེ་ ལེགས་གྲུབ་ཡག་པོ་ཞེ་པོ་ཡོང་ཡ་མ་ག་གང་འཚམ་ཚགས་ཚུད་པོ་ཞེ་པོ་ཞིག་གང་ལྟར་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དཔེར་ན་ད་ངས་ད་ལྟ་ཁ་སང་དང་བརྙན་ཐུང་མང་པོ་ནང་བཤད་པ་ནང་ལྟར་གྱི་ད་དང་པོ་ད་ལ་ད་ཧྥི་ལི་པིན་གྱི་ནང་ལ་ཨ་རི་གི་དམག་སྒར་དུ་ཅིག་བཞག་ཐུབ་རེད། ད་དེ་ཨ་རི་གི་རྒྱལ་ཁ་ཆེ་བོ་ཐོབ་ཚར་བ། ཨ་ནི་དེ་གི་རྗེས་ལ་ཐའེ་ཝན་ནང་ལ་ད་ངས་གལ་བཤད་མ་དེ་ལ་ཨ་རི་ག་ཚོད་ཅིག་ང་ཚོ་བཀོད་ཚུལ་རེད་བ། ཨ་ནི་དེ་གི་རྗེས་ལ་ད། ད་ལྟ་ཁ་སང་ཚོ་དེ་ད་ལྟ་ཉི་ཧོང་དང་ད་ལྟ་ལྷོ་ཀོ་རི་ཡ་གཉིས་བར་ལ་ཡང་ད་འབྲེལ་བ་དེ་ཨ་རི་གི་ཡག་རུ་བཏང་ནས་འབྲེལ་བ་ཡག་རུ་བཏང་ཙང་མ་ཟད་ད་ལྟ་ཁ་སང་དེའོ་རང་ད་ང་ཚོ་ཨ་རི་གི་ནང་ལ་དེ་འདྲ་གི་ད་ང་ཚོ་ཨ་རི་ཉི་ཧོང་ལྷོ་ཀོ་རི་ཡ་ཁོང་ཚོ་གསུམ་གི་དེ་འདྲ་ཡང་ལོ་རྒྱུས་ནང་ལ་སྐད་གི་དེ་འདྲ་གི་ད་གང་ལྟར་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་སོང་ང་། འོ་དེ་ཤུགས་ལ་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཕེ་ཨ་རི་གི་ནས་གང་ལྟར་ད་ང་ཚོ་ག་རེ་ཟ་རྒྱ་ནག་གི་སྟོབས་ཤུགས་དེ་ག་ཡིན་ནའི་ཡང་མེད་གང་ལྟར་རྒྱ་ནག་གི་ཐག་རྒྱ་ནག་གང་ལྟར་བཀག་ཡ་ཡི་དེར་ཐབས་ཇུས་དེ་ཞེ་པོ་ཅིག་གང་ལྟར་ད་ལམ་ལྷོང་འགྲོ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དཔེར་ན་ད་ང་ཚོ་ད་ད་ཧྥི་ལི་པིན་ནམ་ག་རེ་ཟ་ང་ཚོ་དེ་རེད། ད་ཨ་རིའི་དམག་སྒར་མེད་པ་དབྱེ་བ་ཙམ་མ་རེད། དེའི་རྗེས་ལ་ད་ཝེ་ཏི་ནམ་དང་ཁོ་གཉིས་བར་དུ་འབྲེལ་བ་ཞེ་པོ་དམ་པོ་བཞག་དུས་སྐབས་སུ་ད་དེ་ཨ་རིར་རྒྱལ་ཁ་ཞེ་པོ་ཐོབ་རོགས། ད་སྤྱིར་བཏང་ད་ང་ཚོ་ཝེ་ཏི་ནམ་དང་ད་ལྟ་ཨ་རི་གཉིས་ད་ཆ་བཞག་ན་ལོ་རྒྱུས་གང་ལྟར་དེ་དཀའ་ངལ་ཤུགས་ཆེ་བོ་ཡོད་རེད། དེ་ཡིན་ན་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཁོ་གཉིས་ཆ་ལ་གང་ལྟར་ད་རྒྱ་མི་གི་དཀའ་ངལ་ག་ལ་གང་འཚམ་ཅིག་སྤྲད་ཀྱི་ཡོད་སོང་ཙང་ཨ་ནི་དེ་ཁོ་དཀའ་ངལ་དང་མ་སོང་ན་གཅིག་ཡང་མ་ན་གང་ལྟར་དགྲ་བོ་དང་མ་སོང་གཅིག་ཡིན་པ་སོང་ཙང་ནི་ཁོ་གཉིས་ཡང་ད་འབྲེལ་བ་ཡག་རུ་བཏང་། འབྲེལ་བ་ཡག་རུ་བཏང་མ་ཟད་ད་དཔེ་འབྲེལ་བ་དེ་ཞེ་པོ་ཅིག་དམ་ཟབ་ཡིན་པ་དེ་རིགས་ཀྱི་ད་ལྟའི་ཆ་ལ་གང་ལྟར་གནས་ཚུལ་ཞིག་པ་དང་འགྲེལ་བཤད་རྒྱག་དེ་ཡོད་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟའི་ཆ་ལ་དཔེ་གང་ལྟར་ཨ་རི་ཞིག་ན་ཞེ་པོ་ཅིག་གང་ལྟར་ད་ཐབས་ཇུས་ཞེད་སྣང་ཚ་བོ་གཏིང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ལ། ད་སྤྱིར་བཏང་ད་མདང་དགོང་དུ་ད་ང་ཚོ་ག་རེ་ཟ་དེ་ད་ལྟ་ཝེ་ཏི་ནམ་ནང་ལ་དེ་འདྲ་གི་ད་ང་ཚོ་ཨ་རི་དང་ད་ཝེ་ཏི་ནམ་གཉིས་བར་ལ་དེ་འདྲ་གི་ད་ཐབས་ཇུས་རང་བཞིན་གྱི་འབྲེལ་བ་དེ་བཞག་ཚར་རེད། རྗེས་ལ་ད་ལྟ་བའི་ཌེན་གྱི་ནས་ཡང་དེ་འདྲ་སྐད་ཆ་གལ་ཆེ་བོ་འདྲ་ག་རེ་བཤད་ལ་ནི་ད་གང་ལྟར་ད་ལྟའི་ཆ་ལ་ཨ་རི་ངོས་ནས་དེ་འདྲ་ད་ང་ཚོ་རྒྱ་ནག་གི་སྟོབས་ཤུགས་དེ་འདྲ་འཛམ་གླིང་དང་འཛམ་གླིང་སྡིངས་ཆ་སྒང་ལ་སླེབས་ཡ་དེ་སྒང་ལ་དེ་འདྲ་གི་ད་ཁ་ལོ་བཀག་སྡོམ་སོགས་གལ་ཆེ་གི་མེད་ཟེར། ཨ་ནི་དེ་སྒང་ལ་དམིགས་བསལ་ཡོད་པའི་དེ་འདྲ་ཨ་རི་གི་ད་ཁ་ལོ་བས་དེ་དཀའ་ངལ་སོགས་གལ་སྤྲད་ཀྱི་མེད་ཟེར་བ། ད་གང་ལྟར་རྡོག་རྡོག་བཤད་ན་གང་ལྟར་རྒྱ་ནག་གང་ལྟར་སྟོབས་ཤུགས་ག་ཆེ་བོ་ག་ཚོད་ཅང་འདི་ལ་ང་ཚོ་ཨ་རི་གང་ལྟར་ཞེ་པོ་ཞེ་དྲག་འབྲེལ་བ་མེད་ཚོ་དེ་འདྲ་གང་ལྟར་ཕེ་སྐད་ཆ་ཅིག་ད་བཤད་ཀྱི་འདུག་དེ་ཡིན་ན་གང་ལྟར་རྒྱབ་ལོགས་ལ་གང་ལྟར་ཨ་རི་གི་དེ་འདྲ་གི་ཐབས་ཇུས་ཞེད་སྣང་ཚ་བོ་ད་ལྟའི་ཆ་ལ་ད་གཏིང་གི་རེད་བ། ཨ་ནི་གཏིང་ཡ་ནང་ལྟར་གི་ད་ལྟའི་ཆ་ལ་ད་ག་ལ་གང་འཚམ་ད་ལེགས་གྲུབ་ཡོང་བ་འདྲ་བོ་ཅིག་ཆགས་བསྡད་འདུག་རོ། ད་དེ་ཡང་ངས་ད་ལྟ་ངེད་ལ་བཤད་པ་ནང་ལྟར་གི་ད་ང་ཚོ་རྒྱ་ནག་ག་ལ་གང་འཚམ་མཐའ་སྐོར་སྐྱོར་ལ་ཆགས་བསྡད་ཡོད། ད་རྡོག་རྡོག་བཤད་ན་གང་ལྟར་རྒྱ་ནག་གི་ཁྱིམ་མཚེས་རྒྱལ་ཁབ་ཝེ་ཏི་ནམ་ནང་ལ་ད་ཝེ་ཏི་ནམ་ནང་ལ་ད་གང་ལྟར་ཨ་རིའི་དམག་མི་སླེབས་སྐྱོར་ཆགས་བསྡད་འདུག་གང་ལྟར་ཁོ་གཉིས་དཔེ་ཞིག་ད་འབྲེལ་བ་དམ་ཟབ་ཞེ་པོ་ཞིག་གང་ལྟར་བཞག་སོང་། ཨ་ནི་ད་གང་ལྟར་འདི་ང་ཚོ་དཔེ་འདི་ལོ་རྒྱུས་ཀྱི་དང་འབྲེལ་བའི་དེ་རེད། ལོ་རྒྱུས་ལ་བཞག་གི་འབྲེལ་བ་གལ་ཆེ་ཞིག་ལ་རེད་བ། ཨ་ནི་དེ་གི་རྗེས་ལ་ད་རྒྱ་ནག་གི་སྒོ་འགྲམ་ད་ག་རང་ཧྥི་ལི་པིན་ནང་ལ་ཨ་རིའི་དམག་སྒར་ཡར་བ། ཨ་ནི་དེ་ད་རྒྱ་ནག་གི་འགྲམ་ད་ཡང་ཁྱིམ་མཚེས་རྒྱལ་ཁབ་ད་འཇར་པན་དང་ལྷོ་ཀོ་རི་ཡ་གཉིས་ཆ་ནང་དེ་རིང་ཨ་རི་ད་དམག་སྒར་དང་ཨ་རིའི་དམག་མི་ཡར་བ། ཨ་ནི་དེ་རྗེས་ལ་ད་ཐའེ་ཝན་ནང་ལ་ཡང་གང་ལྟར་ཨ་རིའི་དམག་མི་སོགས་ག་ལ་གང་འཚམ་ཡར་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཨ་རིའི་ངོས་ནས་གང་ལྟར་ད་སྤྱིར་བཏང་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ཨ་རི་ཞེ་པོ་ཞིག་ཐིམ་དགོས་ཀྱི་ཡོད་རེད། དེ་ཡིན་ན་ད་གང་ལྟར་ཕྱོགས་གཞན་མ་ཅིག་ནས་གང་ལྟར་རྒྱ་ནག་བཀག་ཡ་ཆེད་དུ་དེ་འདྲའི་གང་ལྟར་ཐབས་ཇུས་ཞེད་སྣང་ཚ་བོ་ཞེ་པོ་ཞིག་གང་ལྟར་གཏིང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་བརྙན་ཐུང་གི་ད་ལྟ་གནད་དོན་གཉིས་པ་དེ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅི་ད་དེ་རིང་ད་ང་ཚོ་བརྙན་ཐུང་གི་ད་ལྟ་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཆགས་བསྡད་འདུག་ལ། ད་དེ་ད་ང་ཚོ་ད་ལྟ་མདང་དགོང་དུ་ང་ཚོ་རྒྱ་གར་གྱི་ནང་ལ་འཚོགས་པའི་དེ་རེད། ད་ང་ཚོ་G20་གི་ཚོགས་འདུ་དེ་སྐོར་ལ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་སྤྱིར་བཏང་ད་ང་ཚོ་ད་ལྟ་G20་གི་ཚོགས་འདུ་དེ་སྐོར་ལ་ད་ངས་ད་མདང་དགོང་ག་ལ་གང་འཚམ་བཤད་ཟིན་རོ། ད་སྤྱིར་བཏང་དེ་རིང་དུ་ཞེ་པོ་ད་བཤད་ཟིན་འདུག་ད་ཡིན་ན་དེ་རིང་འདི་ལ་ཡང་ཁོ་ད་ད་ལྟ་མདང་དགོང་ད་ལྟ་སྤྱི་ཟླ་9་པ་ཡི་ཚེས་10་དེ་ད་ལྟ་ད་ང་ཚོ་རྒྱ་གར་ནང་ལ་དེ་རིང་G20་ཚོགས་འདུ་ཚོགས་པའི་ག་ད་ད་ཁ་ལོ་ད་མཇུག་བསྡོམས་ཀྱི་མཛད་སྒོ་འདྲ་བོ་ཞིག་ཆགས་བསྡད་ཡོད་རེད་བ། འོ་དེ་དང་འབྲེལ་ཡོད་དོ་ན་ངས་ཐུང་ཐུང་ཅིག་བཤད་ན་བསམ་སོང་རེད་བ། ད་དེ་ཡང་ད་ལྟ་མདང་དགོང་ད་ལྟ་G20་གི་ཚོགས་འདུ་གི་ཉི་མ་གཉིས་པ་དེ་ཡིན་ལ། ད་རྒྱ་གར་ནང་ལ་ཚོགས་པའི་དེར་G20་གི་ཚོགས་འདུ་མཇུག་སྒྲིལ་མཇུག་སྒྲིལ་ཚར་རྗེས་ལ་ད་དེ་གི་G20་གི་དེར་ད་ང་ཚོ་པི་རེ་ཛི་ཌེན་སི་ལོ་རམ་འདི་གོ་སྒྲིག་དེ་ད་སུ་ལ་ཕར་ད་ཁོ་ཚོ་རྩིས་སྤྲོད་རྩིས་ལེན་བྱས་ལ་ཟེར་ན་ང་ཚོ་ད་བྷ་རེ་ཟིལ་ཡོད་ཨ་ནི་བྷ་རེ་ཟིལ་ལ་རྩིས་སྤྲོད་རྩིས་ལེན་བྱས་རེད་བ། ཨ་ནི་དེ་གི་རྗེས་ལ་ད་དོ་དོ་ཕྱིན་ན་གང་ལྟར་2024་ལ་ད་G20་གི་ཚོགས་འདུ་ད་ང་ཚོ་བྷ་རེ་ཟིལ་ནང་ལ་ཚོགས་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། ད་དེ་ཡིན་དུས་གང་ལྟར་གལ་ཆེ་བོ་དེ་ང་ཚོ་ག་རེ་གོ་ཚུལ་ལ་ད་དེ་གང་ལྟར་ད་ལས་ད་ང་ཚོ་རྒྱ་གར་གྱི་ནང་ལ་ཚོགས་པའི་དེ་གང་ལྟར་G20་གི་ཚོགས་འདུ་ལ་གང་ལྟར་རྒྱ་གར་གྱི་ནས་ག་ལ་གང་འཚམ་ཡག་པོ་བྱེད་ཐུབ་ཡ་མ་ནི་རྒྱ་གར་ངོས་ནས་ག་ལ་གང་འཚམ་སྐད་གྲགས་ཤར་ལ་རེད་བ། ཨ་ནི་དེ་སྐད་གྲགས་དེ་ཡང་ད་དོ་དོ་ཤ་གང་ལྟར་རྒྱལ་ཁབ་ཕན་ཚུན་གཉིས་ཕན་ཚུན་བར་ལ་འབྲེལ་བ་བཞག་སྟངས་ཡིན་ནའང་རེད། ཡང་གང་ལྟར་འཛམ་གླིང་སྡིངས་ཆ་གང་ལ་ད་དེར་རྒྱ་གར་གྱི་དེར་གང་ལྟར་གཞས་འཁྲབ་སྟངས་ཤིག་རེད་བ། འོ་འདི་ག་ལ་གང་འཚམ་ད་ཡག་པོ་དང་གང་ལྟར་ག་ལ་གང་འཚམ་བས་འདི་ད་ག་ལ་ད་འབུར་དུ་ཐོན་པ་ཞིག་གང་ལྟར་འཁྲབ་ཡོད་དེ་རེད། གང་ལྟར་ད་འགྲེལ་བཤད་ད་ལྟའི་ཆ་ལ་གང་ལྟར་གནས་ཚུལ་དབྱེ་ཞིབ་པ་མང་ཆེ་བ་ཞིག་གང་ལྟར་རྒྱ་གར་རེད་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་གང་ལྟར་ད་ད་ལས་དེ་འདྲ་རྒྱ་གར་གྱི་ནང་ལ་གང་ལྟར་G20་གི་ཚོགས་འདུ་དེ་གང་ལྟར་ད་ཚགས་ཚུད་པོའི་ངང་ནས་འགྲོ་བ་རེད་ལབ་ན་གང་ལྟར་མ་འགྲིག་ཡས་གལ་ཕལ་ཆེར་མི་འདུག་བསམ་ཡ་ཆགས་བསྡད་འདུག་བ། དེ་ཆ་ད་དེ་ཡིན་དུས་ང་ཚོ་མཐའ་མ་དེ་ལ་ད་ད་ལས་དེ་ད་ང་ཚོ་རྒྱ་གར་ནང་ལ་G20་གི་ཚོགས་འདུ་ཚོགས་ཡ་དང་འབྲེལ་ཡོད་དང་ད་ང་ཚོ་གནས་ཚུལ་གལ་ཆེ་བོ་ད་དེ་ག་རེ་གོ་སོང་ད་དེ་ད་ངས་ད་ངས་གནད་དོན་གཉིས་པ་ནང་ལ་བཤད་པ་ནང་ལྟར་གྱི་གང་ལྟར་ད་ད་ལྟའི་ཆ་ལ་ད་ང་ཚོ་ཨ་རིའི་ཁ་ནས་གང་ལྟར་རྒྱ་ནག་གི་སྟོབས་ཤུགས་དེ་བཀག་ཡ་ཆེད་དུ་གང་ལྟར་ད་ཐབས་ཇུས་ཞེ་བོ་ཅིག་གང་ལྟར་བཏིང་གི་འདུག་ཟེར་ངས་ཅིག་བཤད་ཡིན་པ། འོ་དེ་བཤད་པ་ནང་ལྟར་གྱི་ད་ད་ལས་དེ་ད་G20་གི་ཚོགས་འདུ་ནང་ལ་གང་ལྟར་ཨ་རི་ཁ་ནས་གང་ལྟར་ད་རྒྱ་ནག་བཀག་ཡ་དེ་ག་ཐབས་ཇུས་དེ་ཞེད་སྣང་ཚ་བོ་ཞིག་བཏིང་སོང་ཟེར་དེ་རེད། གང་ལྟར་ད་ང་རང་གི་ད་ཕེ་ལྟ་སྟངས་སོགས་ཅིག་སླེབས་སོང་བ། ད་སླེབས་སོང་བ། ད་དེ་ཡང་ད་དུང་ག་འདྲ་སླེབས་ན་ཟེར་ད་ད་ལས་དེ་ད་ང་ཚོ་ རྒྱ་གར་ནང་ལ་ཚོགས་པའི་དེ་འདྲ་G20་གི་ཚོགས་འདུ་དེ་ལ་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་སླེབས་ཡ་མ་རེད་བ། འོ་དེ་མ་སླེབས་ཡོད་གང་ལྟར་གོ་སྐབས་དང་བསྟུན་པའི་ཐོག་ནས་གང་ལྟར་ད་ཨ་རི་ཁེ་ནས་རྦད་དེ་རྒྱ་གར་དེ་ཞེ་པོ་ཅིག་གང་ལྟར་ད་སྟོབས་ཆེ་བོ་བཟོ་ཡ་ཡིན་ན་རེད། གང་ལྟར་རྒྱ་གར་དེ་ཞེ་པོ་ཅིག་གང་ལྟར་དམིགས་བསལ་རེ་ཅིག་བཟོ་ཡ་དེ་ལས་ཨ་རི་གི་རྒྱ་བྱེད་རོ། ད་དེ་ཡང་དཔེར་ན་ད་དེ་ད་ཁ་སང་དང་ད་རྒྱ་གར་ཁེ་ནས་དེ་རེད། ད་ང་ཚོ་དེ་རྒྱ་གར་ནང་ལ་ཚོགས་པའི་G20་གི་ཚོགས་འདུ་དེ་ལ་དེ་རེད། ད་ང་ཚོ་སྐུ་མགྲོན་དེ་ཚོ་ལ་ཕར་ད་གདན་ཞུ་གི་དེ་ཡི་གེ་བཏང་རུ་བ། འོ་དེ་ཡི་གེ་བཏང་ག་ནས་དང་པོ་ཁས་ལེན་བྱས་ན་ད་ལྟ་ཨ་རིའི་སྲིད་འཛིན་བྷའི་ཌེན་ཕར་ཚུར་ཅིག་ཡིན་བསམ་ཚོར་བ། འོ་དེ་གི་ཤུགས་ལ་གང་ལྟར་ད་ལས་ད་ལྟ་ཨ་རི་ཁེ་ནས་ཞེ་པོ་ཅིག་གང་ལྟར་ད་རྒྱ་གར་ནང་ལ་ཚོགས་པའི་G20་དེ་ལ་ཞེ་པོ་ཅིག་བརྩི་ཡས་ཡང་མ་དེ་ཞེ་པོ་གལ་ཆེ་བོ་ཟེར་བ། འོ་དེ་ཤུགས་ལ་གང་ལྟར་རྒྱ་གར་དེ་ད་འཛམ་གླིང་སྡིངས་ཆ་གང་དེ་ལོགས་ཀ་ཅིག་གང་ལྟར་ཨ་རི་བཟོ་ཡ་རེད་བ། ཨ་ནི་དེ་ཟེར་བ་ན་གང་ལྟར་ད་ཡིན་གཅིག་ཁ་ཅིག་ཨ་རི་ཁོ་རང་རྒྱ་མི་བཀག་ག་འགྲོ་མ་རེད་བ། ད་རྒྱ་མི་བཀག་ཉེན་ཅིག་ཕེ་ད་བཟོ་ཚར་བ། འོ་དེ་ད་ལས་ད་ལྟ་G20་ནང་ན་གང་ལྟར་ཨ་རི་གི་ག་ལ་གང་འཚམ་འདྲ་བོ་ཅིག་བྱས་སོང་ཟེར་བ། ད་དེ་དཔེར་ན་ད་ལས་ད་ལྟ་G20་གི་ཚོགས་འདུ་དང་འབྲེལ་བའི་ཐོག་ནས་ད་ལྟ་ང་ཚོ་རྒྱ་གར་ཁེ་ནས་དེ་རེད། ད་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ག་ལ་དེ་རེད་ཀྱི་གྲོས་ཆོད་ཅིག་བཞག་སོང་རེད་བ། ད་སྤྱིར་བཏང་དེ་གི་གྲོས་ཆོད་དེ་སྤྱིར་བཏང་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཀྱི་དེ་རེད་སྡེ་པ་ཁག་ལྔ་ཡི་གྲོས་ཆོད་ཅིག་རྩ་བ་ཉིད་ནས་བཞག་ཐུབ་ཡ་མ་རེད། ད་ཚོ་གཤམ་དེའི་གྲོས་ཆོད་ནང་མཐའ་མ་མཇུག་ར་ཤི་ཡ་ལ་ཉིད་ཀྱི་མིང་ཡང་དེ་རེད་ཀྱི་བསྟན་ནས་ཡ་མ་རེད་བ། དཔེར་ན་དེ་བསྟན་མ་ནུས་པ་ལ་བརྟེན་བྱས་དཔེར་ན་ད་ལས་ད་ལྟ་ཡུཀ་རེན་ཁེ་ནས་དེ་གི་གྲོས་ཆོད་དེ་ལ་སྐྱོན་བརྗོད་ཤུགས་ཆེ་བོ་བྱས་རེད། ད་དེའི་གྲོས་ཆོད་དེ་ཧང་སང་གལ་ཁུ་མི་འདུག་ལ། ད་ཚོ་གཤམ་དེའི་གྲོས་ཆོད་དེ་ལ་ཁ་ལོ་ད་དེ་འདྲ་གི་རྦད་དེ། ད་དུང་བཤད་ན་ར་ཤི་ཡའི་མིང་ཡང་མི་འདུག་ཟེར། ད་དེའི་གང་ལྟར་ཞེ་པོ་ཅིག་གང་ལྟར་ཕན་ཐོགས་པ་ཡི་དེ་རེད་གྲོས་ཆོད་ཅིག་གལ་མ་རེད་ཞེས་ད་ལྟ་ཡུཀ་རེན་གྱི་སྐྱོན་བརྗོད་བྱས་ཡར་དེ་ན་ད་ལས་འདི་གི་གྲོས་ཆོད་དེ་ལ་ནུབ་ཕྱོགས་རྒྱལ་ཁབ་གང་ལྟར་ཨ་རི་ནས་གཙོས་པའི་ཚང་མ་གི་རྒྱབ་སྐྱོར་བྱས་ར་ནི་རྒྱབ་སྐྱོར་བྱས་པ་ཚང་མ་མཐའ་མ་དེ་ལ་གང་ལྟར་དེ་ཁྲིམས་བཟོ་ཞིག་ཆགས་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ལྟ་གི་ད་གང་ལྟར་ཨ་རི་ཁེ་ནས་གང་ལྟར་རྒྱ་གར་དེ་སྟོབས་ཆེ་བོ་ཆགས་ག་དང་རྒྱ་གར་དེ་ཏིག་གང་ལྟར་ལོགས་ཀ་ཆགས་ཅིག་ལ་གང་ལྟར་ཨ་རི་གི་ཀླད་སྟོང་ཤུགས་ཆེ་བོ་རྒྱ་བྱེད་ཡས་ད་རུ་བ། དང་པོ་དེ་ལ་གང་ལྟར་ད་ལས་ད་ལྟ་གྲོས་ཆོད་དེ་ལ་གང་ལྟར་ཨ་རི་ཁོ་རང་གི་སྡེ་པ་གང་བྱེད་ཐུབ་མ་ཐུབ་ན་དེ་ཡ་མེད་དང་དེ་གལ་མི་འདུག་ལ། གང་ལྟར་ད་རྒྱ་གར་ཡག་པོ་བྱས་ཤི་དུས་གང་ལྟར་དེ་ཅིག་བྱེད་ཐུབ་ཀྱི་རེད་བ། ཨ་ནི་དེ་མཉམ་དུ་དཔེར་ན་དེ་ལས་ཡང་གལ་ཆེ་དེ་ད་ད་ལྟ་ཁ་སང་དུ་ད་ལྟ་ང་ཚོ་ཁ་སང་ད་དེ་ད་རྒྱ་གར་གྱི་ནང་དེ་ར་ཤི་ཡ་དེ་ར་གི་སྣུམ་ཞེ་པོ་ཞིག་ཉོ་གི་ཡོད། དེ་ར་གནས་ཚུལ་མང་པོ་ཐོན་པའི་སྐབས་སུ་ཨ་ནི་དེ་སྐབས་སུ་ཨ་རི་གི་ཞེ་དྲག་ཟེར་ལབ་མ་སོང་། རྒྱ་གར་ལ་སྤྱིར་བཏང་ད་ཨ་རི་དེ་གང་ལྟར་ད་ར་ཤི་ཡ་ལ་ཕར་ཉེ་བོ་བྱེད་ཉེ་ཡ་མ་དེ་ར་ཤི་ཡའི་མཚོན་ཆ་ཉོ་ཉེ་བཟོ་ར་ཡིན་ན་ལམ་སང་དཔལ་འབྱོར་གྱི་ཉེས་པ་ཤུགས་ཆེ་བོ་བཏང་ཡ་དེ་འདྲ་གི་འགྲོ་སྟངས་ཅིག་ཡོད། ཨ་ནི་འགྲོ་སྟངས་ཙམ་མ་ཡིན་པ་དེ་འདྲ་གི་ཁྲིམས་ཡང་ཨ་རི་གི་བཟོ་ཚར་ད་ཀ་ས་ལབ་ཉེ་གི་ཁྲིམས་ཟེར་བ། ཨ་ནི་དེ་གི་ཁྲིམས་དེ་ད་དོ་ཤམ་ད་ལྟ་བྱང་ཀོ་རི་ཡ། ར་ཤི་ཡ། ཨ་ནི་ད་ལྟ་ཝེ་ནེ་ཛུ་ལ་རུ་བ། འོ་དེ་ཚོ་ནི་གང་ལྟར་རྒྱལ་ཁབ་སུ་ཅིག་གི་མཚོན་ཆ་ཉོ་བ་ན་དེ་ལ་གང་ལྟར་ཨ་རི་གི་དཔལ་འབྱོར་ཉེས་པ་དང་དེ་འདྲ་གི་ཁྲིམས་ཡང་ཟེར་བ། འོ་དེ་གི་ཁྲིམས་ཡོད་ན་དེ་འདྲ་གི་རྒྱ་གར་ལ་ཁའི་དཔལ་འབྱོར་ཉེས་པ་བཏང་མ་སོང་བ་རུ་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་སྔོན་མ་ད་2020་དུ་སྐབས་སུ་ད་ལྟ་ག་རེ་ཟེར་ར་ཤི་ཡ་ངས་ད་རྒྱ་གར་གྱི་རྩ་ནས་དེ་འདྲ་གི་ད་ག་ད་ར་ཤི་རྒྱ་གར་གྱི་ནས་དེ་ར་ཤི་ཡའི་རྩ་ནས་དེ་འདྲ་གི་མཚོན་ཆ་གལ་ཆེ་ད་ལྟ་མཚོན་ཆ་བཀག་ཉར་གྱི་མ་ལག་ད་ལྟ་S-300 S-400་དུ་ཉོས་ཡ་དེ་ཡིན་ན་དེ་ཚོ་ཉོས་པ་གང་ལ་ཨ་རི་གི་དཔལ་འབྱོར་ཉེས་པ་རྩ་བ་ཉིད་བཏང་མ་སོང་བ། ད་དེ་དཔེར་ན་གཅིག་པ་གཅིག་རྐྱང་ཏར་ཀི་གི་ཉོས་རེད། ཏར་ཀི་ལ་ཨ་རི་གི་དཔལ་འབྱོར་ཉེས་པ་དང་ག་ད་ཏར་ཀི་ལ་དེ་ཚོ་རྙོག་དྲ་མང་པོ་བཤད་སོང་རེད་བ། ད་སྤྱིར་བཏང་ད་རྒྱ་གར་ལས་ཏར་ཀི་དེ་ཨ་རི་ལ་ཉེ་བ་ཆགས་པ་རེད། ཁོ་ཏར་ཀི་དེ་ནེ་ཊོ་རེད་བ། ནེ་ཊོ་གི་ཚོགས་མི་ས་ཁོ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་བོ་ཆགས་ཀྱི་རེད། དེ་ཡིན་ན་ཏར་ཀི་ལ་རྙོག་དྲ་བཤད་ཨ་ནི་རྒྱ་གར་རྙོག་དྲ་གལ་བཤད་མ་སོང་། འོ་དེ་ཚོ་ཤུགས་ལ་གང་ད་དེའི་ཆ་ལ་གང་ད་ཨ་རིའི་ཐབས་ཇུས་ཡིན་ན་མིན་ན་ཅིག་གང་ད་རྒྱ་གར་ད་གསོ་གི་ཡོད་དེ་གསལ་བོ་གསལ་རྐྱང་ཆགས་ཀྱི་ཡོད་རེད་བ། ད་དེ་ཡང་གསོ་གི་ལབ་སྐབས་སུ་ཡང་ཨ་རི་ལ་ཚད་གཞི་ད་ཡར་གང་ད་ཡང་རྒྱ་གར་ཡང་ཞེ་བོ་ནང་སོ་ཞེ་བོ་ཟེར་བ་ན་ཡང་མ་འོངས་པ་ཡང་ཨ་རི་དཀའ་ངལ་འཕྲད་ཉེ་བ་སོང་ན་གང་ད་ད་དེའི་ཆ་ལ་གང་ད་ཚད་གཞི་གཅིག་གི་གང་ཨ་རི་གང་ད་ད་རྒྱ་གར་ཏག་ཏག་བཟོས་རེད། དཔེར་ན་ད་ད་དེའི་ཆ་ལ་གང་ད་ཨ་རི་དང་རྒྱ་གར་གཉིས་བར་ལ་མཚོན་ཆ་གི་གང་ནས་ག་ཚད་ཅིག་ཁོ་གཉིས་ད་ཕར་ཚུར་འབྲེལ་བ་བཞག་བསྡད་ཡོད་འདུག་དཔེར་ན་ད་ཁ་སང་ཐོག་ར་ད་ང་ཚོ་ད་རྒྱ་གར་སྲིད་བློན་མོ་དི་དེ་ཕར་ཨ་རི་འགྲོ་གི་དེ་སྐབས་སུ་རྦད་དེ་ཨ་རི་ཁེ་ནས་ག་ཚད་ཅིག་རྦད་དེ་ཁོ་གདན་འདྲེན་ཞུ་ཡ་དང་ཁོ་ལ་རྦད་དེ་ཁ་ལ་ང་ཚོ་དེ་ཕེབས་བསུ་ག་ཚད་ཞུས་སོང་། གང་ལྟར་ཕེབས་ཁ་ལ་ང་ཚོ་ད་ཅིག་སྣེ་ལེན་དེ་ག་ཚད་དྲག་རྒྱས་པོ་བྱས་སོང་། ཨ་ནི་མཐའ་མ་དེ་ལ་གང་ལྟར་ཨ་རི་གི་གྲོས་ཚོགས་ནང་ལ་དེ་འདྲ་གི་གཏམ་བཤད་ཞིག་གོ་སྐབས་སྤྲད་རེད་བ། ཨ་ནི་དེ་སྤྲད་པ་ཙམ་མ་ཟད་དེའི་སྐབས་སུ་ད་ལྟ་བའི་ཌེན་དང་ད་ལྟ་དེ་ག་རེ་ཟེར་བའི་ཌེན་དང་ད་ལྟ་མོ་དི་གཉིས་བར་ལ་དེ་འདྲ་གི་གྲོས་བསྡུར་ཤུགས་ཆེ་བོ་བྱས་ཏེ་གང་ལྟར་ད་དོ་ཤན་ད་ལྟ་རྒྱ་གར་ཁེ་ནས་དེ་རེད་ད་ཨ་རི་གི་དེ་རེད་ད་ང་ཚོ་ཡར་ཐོན་ཅན་གྱི་དེ་རེད་གི་མི་མེད་གནམ་གྲུ་དང་གང་ལྟར་ད་མི་མེད་གནམ་གྲུ་ཉོ་ཡ་ནི་དེ་མཉམ་དུ་ད་ལྟ་ཨ་རི་གི་ཀམ་པ་ནི་དང་ད་རྒྱ་གར་གཉིས་ཀམ་པ་ནི་བར་ལ་དེ་འདྲ་གི་ད་དམག་གི་གནམ་གྲུ་བཟོ་ཡ་ཡིན་པའི་དེ་འདྲའི་གང་ལྟར་ད་གྲོས་བསྡུར་ཤུགས་ཆེ་བོ་བྱས་སོང་བ། ཨ་ནི་ད་དེ་ཁ་སང་བྱས་པ་ཙམ་མ་ཟད་ད་ལས་ད་ལྟ་བའི་ཌེན་ཚུར་ད་ལྟ་རྒྱ་གར་ལ་སླེབས་ཡོད། ད་ལྟ་ཉི་མ་དང་པོ་ད་ལྟ་G20་ཚོགས་འདུ་མ་ཚོགས་ཀྱི་ཉི་མ་ལྔའི་དེ་ཉིད་ལ་ཡང་ཁོ་གཉིས་ལམ་སང་དེ་ད་ག་ལ་ང་ཚོ་གི་ཚོགས་འདུ་ཚོགས་རེད། ད་བའི་ཌེན་མོ་དི་རེད་བ། འོ་དེ་ཚོགས་འདུ་ལ་ཡང་ད་ལྟ་མཚོན་ཆ་ཉོ་དེ་ག་ལ་ཁོ་ཚོ་སྐད་ཆ་བཤད་ལ་རེད་བ། འོ་དེ་གི་ཤུགས་ལ་གང་ལྟར་རྡོག་རྡོག་ཤོད་ན་གང་ལྟར་ད་ལྟའི་ཆ་ལ་ད་ཨ་རི་གི་ཐབས་ཇུས་ཡིན་ན་མིན་ན་ཅིག་གང་ལྟར་རྒྱ་གར་བཟོ་ཡ་རེད། རྡོག་ཤོད་ན་གང་ལྟར་ད་རྡོག་རྡོག་ངས་སྡོམ་སྡོམ་རྒྱག་པ་ན། ལྷོ་ཤར་ཨེ་ཤི་ཡའི་ནང་ལ་གང་ལྟར་ཨ་རི་ལ་ད་ལོ་རྒྱུས་ཀྱི་ཐོག་ནས་མཐུན་ཕྱོགས་རྒྱལ་ཁབ་ག་ལ་གང་འཚམ་ཅིག་ཡོད་རེད། ད་དཔེར་ན་ཐའེ་ཁ་ཚང་ཚོ་ལྷོ་ཀོ་རི་ཡ། འཇར་པན། ཧྥི་ལི་པིན་འདྲ་བོ་དང་ཨ་ནི་ཨོ་སི་ཀྲི་ལི་ཡ་དང་གང་ལྟར་ག་ལ་གང་འཚམ་ཅིག་ཡོད་རེད། ཨ་ནི་ཁོང་ཚོ་གང་ལྟར་ཅིག་ཟེར་ཨ་ནི་དེ་མཉམ་དུ་གང་ལྟར་ད་ལོ་རྒྱུས་ཀྱི་དེ་རེད་ད་འབྲེལ་བ་ཙམ་མ་ཡིན་པ་གང་ལྟར་ད་ལྟའི་ཆ་ལ་ད་རྦད་དེ་འབྲེལ་བ་དེ་ཡག་རུ་ཅིག་བཏང་དེ་རེད་བ། ཨ་ནི་ད་གང་ལྟར་ལྷོ་ཤར་ཨེ་ཤི་ཡའི་ནང་རྒྱལ་ཁབ་དེ་ཚོ་ཡི་རྦད་དེ་གཅིག་པུ་གི་རྒྱ་ནག་བཀག་ཐུབ་ཡས་དེ་ད་ལྟའི་ཆ་ལ་ཁག་པོ་ཅིག་ཆགས་དེ་རེད། འོ་དེ་གི་མཉམ་དེ་གི་ད་ཚབ་ལ་ཨ་ནི་ད་ཡང་ད་ལྟ་ལྷོ་ཨེ་ཤི་ཡའི་ནང་ལ་ཨ་ནི་ཨ་རི་གི་རྒྱ་གར་གསོ་གི་ཡོད་དེ་ཨ་ནི་ད་གསལ་བོ་གསལ་རྐྱང་ཅིག་ག་ད་ཅིག་ཆགས་དེ་རེད། འོ་དེ་འདྲ་སོང་ད་ག་ད་ད་ལྟའི་ཆ་ད་ད་སྤྱིར་བཏང་ད་ཨ་རི་ད་ད་ར་ཤི་ཡ་ཡུཀ་རེན་དམག་ནང་ཞེ་བོ་ཞིག་ཐིམ་བསྡད་དེ་ཡིན་ན་ཨ་རི་གི་ད་ཆབ་སྲིད་ཀྱི་དེ་རེད་ད་ང་ཚོ་ ཐབས་ཇུས་ཡིན་ནའི་མིན་ན་ད་ལྟ་ང་ཚོ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་རྒྱ་གར་རྒྱ་མཚོ་ཡང་མིན་ན་ཨིན་ཌོ་པེ་སི་ཕིག་ནང་གཏིང་ཡ་རེད་བ། ཨ་ནི་དེ་གི་གཏིང་སྟངས་དེ་ད་དེ་འདྲ་འདྲ་བོ་ཅིག་ཕལ་ཆེར་ཡིན་གྱི་རེད་བསམ། ད་ང་རང་གི་དེ་རེད་ལྟ་སྟངས་འདྲ་བོ་ཅིག་ཡོང་བསྡད་འདུག་བ། འོ་ལགས་སོ། ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་ལི་ད་ལྟ་རྒྱ་གར་ནང་ཚོགས་པའི་G20་གི་ཚོགས་འདུ་ནང་ལ་ཡང་ཨ་རི་ཁེ་ནས་ད་གང་ལྟར་གཞས་ཀྱི་བཟོ་ལ་ག་ར་གང་འཚམ་ཅིག་འཁྲབ་སོང་བསམ། དེ་རིང་ང་རང་གི་ད་ལྟ་སྟངས་ཅིག་ཡོང་སོང་བ། དེ་ཐེངས་དེ་རིང་ད་ད་ལི་ད་ད་རུང་མི་གཅིག་གཞས་ཅིག་ལྷག་བཞག་རོགས། འདི་ག་ལ་ད་ན་ད་ལྟ་ད་ལི་ད་ལྟ་G20་གི་ཚོགས་འདུ་དང་འབྲེལ་བའི་ཐོག་ནས་ཡང་ད་ལྟ་ཨ་རི་ཁེ་ནས་ག་རེ་ད་ཕའི་བར་འདུམ་སོགས་ག་རེ་རྒྱག་ལ་ད་དེ་ང་ཚོ་དེ་སྐོར་ཅིག་ད་ད་མདང་དགོང་ད་ལྟ་ངའི་བརྙན་ཐུང་ད་ལྟ་ག་རེ་ཟ་དེ། ད་ལྟ་མདང་དགོང་ད་ལྟ་དེ་ན་རྒྱ་གར་ནང་ལ་དེ་རིང་G20་ཚོགས་འདུ་ཚོགས་ཡ་དེ་ནང་ལ་བཤད་བཤད་པ་དེ་ག་ན་ད་ལྟ་ང་ཚོ་ཡུ་རོབ་སའུ་ད་ལྟ་ག་རེ་ཟ་ཁ་ཆེ་ལུང་པ་ཨ་ནི་རྒྱ་གར་ཁོ་ཚོ་གསུམ་བར་ལ་དེ་འདྲ་གི་ད་མེ་འཁོར་ལྕགས་ལམ་དང་ད་གྲུ་གཟིངས་ཀྱི་དེ་འདྲའི་ལམ་པ་གལ་ཆེ་བོ་ཞིག་བཟོ་ཡ་ཡིན་པ་དེ་འདྲའི་གང་ལྟར་ད་གྲོས་འཆར་གལ་ཆེ་བོ་ཞིག་མདང་དགོང་དུ་བཞག་ཐུབ་ཙང་འདི་བཞག་ཡ་དེ་གང་གང་ལ་ད་དེ་འདྲའི་ཕའི་རོགས་པ་ཡིན་ན་གང་ལྟར་ཨ་རི་གང་ལྟར་བྱས་གང་ལྟར་ཏོག་ཏོག་དེ་འགོ་ཁྲིད་མཁན་ཡིན་ན་གང་ལྟར་ཨ་རི་ཆགས་བསྡད་ཡོད་རེད་བ། འདི་དེ་གི་གང་ལྟར་ད་ཕའི་ང་ཚོ་ཚོང་གི་དེ་འདྲའི་ལས་འཆར་གལ་ཆེ་བོ་བཞག་ཡ་ད། ཐབས་ཇུས་དེ་ག་རེ་བྱས་ན་ད་འདི་གང་ལྟར་ད་ལྟའི་ཆར་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱུད་གཅིག་ལམ་གཅིག་ལབ་མཁན་དེ་འདྲས་ཀྱི་ད་གང་ལྟར་དཔལ་འབྱོར་ལས་གཞི་རེད་བ། འོ་དེ་བཀག་ཡ་ཆེད་དུ་གང་ལྟར་ད་དེ་ཟེར་ན་རེད་བ། འོ་དེ་འདྲ་སོང་ད་དེ་གི་ལས་འཆར་དེ་ཡང་ད་དང་པོ་དེ་ད་G20་གི་ཚོགས་འདུ་དེ་དང་འབྲེལ་བའི་ཐོག་ནས་ནི་གང་ལྟར་ཕའི་ད་ག་ལ་གང་ལྟར་ལེགས་གྲུབ་བྱུང་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལས་དེ་ད་G20་ཚོགས་འདུ་འདི་ལ་ད་རྒྱ་གར་གྱི་གཞས་འཁྲབ་པ་ཙམ་མ་ཟད་དེ་ལས་ཡང་གཞས་གཞན་སྣ་ཚ་དེ་གང་ལྟར་ཨ་རི་གིས་འཁྲབ་སོང་བསམ་པའི་དེ་རིང་ང་རང་གི་ད་ལྟ་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་བ། ཡང་དེ་དུས་ཡང་དེ་ཚོ་ད་ཡང་ད་ག་ས་དེ་གནས་ཚུལ་ཤེས་པ་དུ་བཤད་རྒྱུ་གལ་ཆགས་ཡོད། ད་དེ་ང་རང་རང་གི་ད་གང་ལྟར་ལྟ་རྒྱུ་ཡང་མིན་ང་རང་རང་གི་དེ་འདྲ་འདྲ་ཅིག་ཚོར་སོང་བ། ཡང་དེ་ཚོར་རྒྱུ་འདི་ལ་ཡང་བ་དེ་ནོར་འཁྲུལ་ཡང་ཡོད་སྲིད་བསམ་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་མིན་གང་ལྟར་ད་ད་ལྟ་མདང་དགོང་ད་ལྟ་རྒྱ་གར་ནང་ལ་ཚོགས་ཡ་དེ་རིང་G20་གི་ཚོགས་འདུ་དེ་ད་སྐོར་ལ་དེ་འདྲ་རེད་བ། ཨ་འདི་དེ་མཉམ་ད་གང་ལྟར་རྒྱ་གར་གྱི་ནང་ཚོགས་ཡ་G20་ཚོགས་འདུ་ད་མདང་དགོང་ནི་ཨ་ནི་ད་མཇུག་སྒྲིལ་རྒྱུ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་སོན་དེ་རིང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་གི་སོ། ཨ་ནི་ཚང་མས་གཟིགས་རོགས་བྱེད་ན་རེད་བ། ལགས་སོ། ཨ་ནི་ཡང་ང་ཚོ་སང་ཉིན་ནང་མཇལ་ཡོང་། ཨ་ནི་ཐུགས་རྗེ་གནང་།